ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་བཟོ་ཡས་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ཁ་སང་མེ་སོར་ལ་མེ་སོར་གྲོང་ཁྱེར་ལ་གྲོང་ཤར་གླིང་ཉི་མ་གཉིས་པ། ཉི་མ་དང་པོ་ཞིག་བརྙན་ཐུང་འདི་ཚར་རེད། ད་ལེ་ཚན་དང་པོ་ཞིག་བརྙན་ཐུང་འདི་ཚར་རེད། ད་ལེ་ཚན་གཉིས་པ་ཞིག་བརྙན་ཐུང་འདི་བཟོས་ཡིན། ལེ་ཚན་གཉིས་པ་འདི་བརྙན་ཐུང་འདི་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡས་ཡིན་པས་ནས། དེ་བརྙན་ཐུང་དེ་ནི་སྤྲོ་པོ་ཡོང་པའི་རེ་བ་ཡོད། དེ་སྒང་ལ་ནི་རྣམ་པ་ཚོར་རྒྱབ་སྐྱོར་དང་ལྟ་མཁན་ལ་མང་པོ་རག་ཤག་དེ་ཡིན་ཙང་དཔེ་དགའ་པོ་བྱུང་། བཀའ་དྲིན་ཆེ་གནང་ཞུ་ཡས་ཡིན། ལགས་སོ། དེ་བརྙན་ཐུང་འདི་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ནི་ཡང་ཅིག་གོམ་པ་ཅིག་རྒྱབ་ཅིག་འགྲོ་དུས། ད་ཡང་ད་ནུ་ཤོག་གི་ལུས་རྩལ་སྦྱང་རག་མ་སོང་། ད་ཡང་དེ་ནས་ཡང་ཅིག་འགྲོ་དུས་ཡོད། ད་དུ་འགྲོ་གོམ་པ་རྒྱག་གོམ་པ་རྒྱག་སྐྱིད་པོ་འགྲོ་ས་བྱེད། ཚོགས་འདྲ་བོ་ཅིག་ཡོད། འོ་དེ་ལ་འགྲོ་ཡ་ཡིན། བྱམས་པ་སྐལ་བཟང་ཁྲིད་ནས་འགྲོ་དུས་ཡོད་ཅེས། འགྲོ་དུས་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 དེ། བྱམས་པ་སྐལ་བཟང་། ང་གཉིས་འགྲོ་དུས་ཡོད་ལ་ཡིན། ང་གཉིས། ཁོར་ཡུག་གཙང་མ། འགྲོ་དུས་གོམ་པ་ཡག་ད་ཕར་སླེབས་ན་སྟོན་གོ། མཚོ་དེར་སླེབས་ན་སྟོན་གོ་རྣམ་ཚོ་ལ་སོ། རྐང་འཁོར་བཏང་མཁན་མང་པོ་སླེབས་ཡོང་གི་འདུག་ཅེས་རྐང་འཁོར་བཏང་མཁན། Good morning. Good morning. Good morning. ཨ་ལས་སོ། ཨ་ཡ། འགྲོ། ཆེ་མེད་འགྲོ། ཡང་། ག་རེ། ཨ་ལས་སོ་ཅེ་ད། སྐྱིད་པོ་ཡོད་རེད་ལ་ཡིན། ཚ་བོ་འགྲོ་རེད་ལ་ཡིན། ཨེ། ཨེ་ད་མི་ལེན། ཨ་ལས་སོ། ཨ་ལས་སོ། We talk for hours and hours about the sweet and the sour and how your family's doing okay. And leaving, getting a taxi. ཡ་ད་ཚང་མ་ཡིན་ན་མིན་འགྲོ་དུས་དེ་སླེབས་ཚར་སོང་། མཚོ་དེ་ནས་ཡང་གཟུགས་པོ་སྦྱང་ག་སླེབས་ན་ཡག་པོ་ཡོད་ས་རེད། ཨོ་སོ་རི། ཚང་མ་ཡིན་ས་མ་ཡིན་ཁ་དྲོ་དེ་རེད། སྐྱིད་འདུག་སྐྱིད་འདུག་དཀའ་ལས་ཁག་མ་སོང་། དཀའ་ལས་ཁག་མ་སོང་། གུཌ། དཀའ་ལས་ཁག་མེད་ན་འགྲིག་ས། སྨྱོན་པ་འགྲོ་འགྲོ་དེ་ཡོད་ལ་ཡིན། མི་ཚོ་གོམ་པ་རྒྱབ་འཕྲོད་བསྟེན་སོང་། ང་གཉིས་ལ་གོམ་པ་རྒྱབ་ན་རྒྱབ་དེ་ཡིན་པ། སེ་ས་རེད་ལ་ཡིན། ཨོ། ད་དེ། དེ་ནས་ར་བའི་ཞོགས་ཀས་གོམ་པ་རྒྱབ་ས་དཔེ་ཡག་པོ་འདུག་མི་ཚོ་རྒྱ་ལེ་གི་འདུག་དེ། དེ། གུཌ། ཨ་དེ་འགྲོ་དེ། རྒྱ་ལོ་རྒྱུག་ཤ་ལོ་ཉི་མ། ཞོགས་ཀས་དེ་ལས་ཞིག་རྒྱུག་ཤ་ལོ། ང་ནས་ལ་ནི་བི་ད་རེད་ཟེར། ཐ་མ་རྒྱལ་སྒོ་དེ་འདྲ་བོ་ཅིག་སླེབས་འདུག་དེ་ནས་མར་རང་འཇགས་འགྲོ་ན་འགྲོ་ཡ་འདུག་མར་རང་འཇགས་ལོག་འགྲོ་ཡ་རེད་ཤག་ད་ངས་སྒེར་ཡ། རྒྱལ་སྒོ་ཡ་ཡོང་ས་ཇོ་ཧོ་དེ་ལ། Thank you ས་ཐུགས་རྗེ་ཆེ་གནང་ས་དེ་སླེབས་པ་དགའ་བསུ་ཞུ་ས་དེ། ད་གོམ་པ་རྒྱབ་ཆ་ཚང་ཆ་ཚང་ད་ཕར་མགྲོན་ཁང་དུ་ཕར་ལོག་འགྲོ་དེ་ཡོད་ཅེས་པ་ངས་བསམ་གི་ཉིན་ལ་སོ་ད། ཞོ་ཤ་ཅིག་ཟ་ག་འགྲོ་དུས་ཞོ་ཤ། ཞོ་ཤ་ཟ་ག་འགྲོ་དུས། ན་མ་སི་ཀ་ར། ཞོ་ཤ་ཟ་ས་དེ། ཞོ་ཤ་དེ་ཡག་པོ་ཡོད། ཞོ་ཤ་དེ་ལ་ཡག་པོ་ཡོད། ZOO། ཨོ་ད་སྤུ་གུ་དེ་ཚོ་ཁྲིད་ནས་གཅན་གཟན་ཁང་ལ་འགྲོ་དུས་ཡོད། སྤུ་གུ་དེ་ཚོ་ལ་གཅན་གཟན་ཁང་ལ་ཁྲིད་འགྲོ་དུས་ཡོད། ལགས་སོ་གཅན་གཟན་ཁང་། དེ་གཅན་གཟན་ཁང་ཡིན་དེ་ཁ་བྱང་དེ་རེད། གཅན་གཟན་ཁང་། གཅན་གཟན་ཁང་ལ་སླེབས་དེ་ནང་ལོགས་ཡོད། ཤོག་ཤོག་ད་རོགས་པ་ཡི་ནང་ལོགས་འཛུལ་ཆོག་པའི་འཛིན་བྱང་ཉོས་ཏེ་འདུག་ནང་ལོགས་འཛུལ་ཆོག་པའི་འཛིན་བྱང་ལགས་སོ། ད་གཅན་གཟན་ཁང་ལ་སླེབས་ཡོད། གཅན་གཟན་གཉིས་ཤོར་ཤག་དེ། གཅན་གཟན་ཆུང་ཆུང་གཅིག་དང་ཆེན་པོ་གཅིག་ཤོར་ཤག་ཤོར་ཤག་ཤོར་ཤག་གཅན་གཟན་མང་པོ་ཤོར་ཤག You've been going round, going round, going round every party in LA. 'Cause you knew that I knew that I knew that I'd be at one. Oh, I know that dress is གར་དེ་གར་དེ་སྐོར་རྒྱག་སྐོར་རྒྱག་སྐོར་རྒྱག། Ooh, and now I'm all up on you. What you expect? But you're not coming home with me tonight. You just want attention. You don't want my heart. དུ་མཛུ་གུ་བཙུགས་དང་མཛུ་གུ་བཙུགས་དང་བ་དུ། དེ་ལ་དོ། དེ་ག་རེ་རེད་དོ་དེ་དེ་རེད། གཅིག་ལས་མི་འདུག། From the start. མི་དགོས་བསྡད་འདུག་ལས་མི་དགོས། པད་མ་པད་མ། པད་མ་ག་དུ་མཛུ་གུ་བཙུགས་དང་། ག་ཕ་ཆོ་ཕི་གེ་དེ་རེད། ཨ་ལེ་ལེ། ཕི་གེ། ག་རེ་རེད་འདུག་དེ་སེམས་ཅན་ག་རེ། ཧ། རའི་ནོ། དེ་ཡག་པོ་ཞིག་ལྟ་ཡག་པོ་ཞིག་ག་དུ་མཛུ་གུ་བཙུགས་དང་། གཅན་གཟན་ཁང་འགྲོ་དུས་གཅན་གཟན་ཁང་། མི་མང་པོ་ལས་ཤི་ལོག་ལོག་པོ་མང་པོ། ཤ་བ་ཤ་བ་ཤ་བ། སེམས་ཅན་དེ་ལ་བོད་སྐད་ཐོག་ནས་ག་རེ་ལབ་ཡོད་ན་འོག་ལ་མཆན་བྲིས་རོགས་གནང་། ལགས་སོ་རྣམ་པ་ཚོ། དེ་རེད་ཞེས་དེ། སེམས་ཅན་སྤྱོད་པ་ཉམས་སྤྱོད་པ་ཡོད་ཉམས་པ་ཡོད་དེ་སེམས་ཅན་དེ། ཁ་རས་གོན་གཞི་ནས་དྲན་པ་གསོ་ཡས་བྱོས། ཁ་རས་མ་གོན་ན་མི་འོང་པའི་དུས་དེ་ག་ན་ཚ་ལས་ཅི་ན་པའི་ས་ར་ཤ་མ་ན་ཅི་ན། དེང་སང་ཡང་ན་ཚ་གསར་པ་ཅིག་སླེབས་འདུག་ལབ་འདུག་ཟ་ས་མ་ཤེས་ན། སླེབས་འོང་ན་པའི་ས་ར་ཞེ་ཅན་ཞིག་འདུག་ཅེ། ཡང་དེ་ག་རེ་དེ་སེམས་ཅན་དེ་ཕལ་ཆེར། ད་དེ་སེམས་ཅན་དེ་མིང་ག་རེ་ལབ་ཡིན་ན་ཧ་གོ་མི་ད། རྣམ་པ་ཚོ་ཤེས་མཁན་ཡིན་ན་འོག་ལ་མཆན་ནང་བྲིས་རོགས་གནང་། དེ་སེམས་ཅན་དེ་དག་ངས་སྟོན། ཕ་གི་ཡང་ཕ་གི་དེ་ལ་ལྟ་དེ་ཡང་ག་རེ། སེམས་ཅན་དེ་མིང་ག་རེ་ལབ་ཡོད་འོག་ལ་མཆན་ནང་བྲིས་རོགས་གནང་། རྣམ་པ་ཚོ་ཤེས་མཁན་ཡོད་ན། རྣམ་པ་ཚོ་ད་ལྟ་སེམས་ཅན་ཅིག་སྟོན་སོང་། འོ་དེ་གལ་སྲིད་ཤེས་མཁན་ཡོད་ན་འོག་གི་མཆན་ནང་བྲིས་རོགས་གནང་། བོད་སྐད་ཐོག་ནས་ག་རེ་ལབ་ཡོད་ན་གང་ཧ་གོ་མེད། ད་དེ་ཤེས་མཁན་ཡོད་ན་ཅིག་བོད་སྐད་ཐོག་ནས་ཅིག་བྲིས་རོགས་གནང་། འོག་ལ་མཆན། ཨིན་ཇི་ཐོག་ནས་ཅིག་བྲིས་བཞག་གང་ཤེས། ཨིན་ཇི་ཡག་པོ་མེད་བ་ང་ཚོ། ཨོ་ཁ་རས་གོན་ནས་ཡོང་ཡ་དེ་དཔེ་ཡག་པོ་བྱུང་ཤག་ད་དེ་ནི་དྲི་མ་ང་པོ་ཞུ་འདུག་ཡང་ན་ཚ་འདྲ་ལས་ཤ་ན་བྱུང་རོགས། ཨོ་དེ་རེད། དེ་ནས་རེ་ཆེ་ཡིན། ད་དེ་སེམས་ཅན་དེ་བྱེད་སྟངས་ག་དེ་ངའི་སེམས་ཅན་ཞིག་འདུག་ཨོ་དེ་མིང་ག་རེ་ལབ་ཡིན་ཧ་གོ་མི་འདུག་འོག་ནས་མཆན་ནང་བྲིས་རོགས་གནང་། ལགས་སོ། ཅེ་དེ་དངོས་གནས་རེད་རྫུན་མ་རེད་ལབ་ད་ད་ཡ། དངོས་གནས་རེད་ག་རེ། དངོས་གནས་རེད་དངོས་གནས་རེད། གླང་ཆེན། གྲོ་དེ་ཡོད་ལེ། ཨོ་ད་སྦྲུལ་འདྲ་མིན་སྣ་ཚོགས་ལྟ་ས་ལ་སླེབས་སོང་། ད་སྦྲུལ་ཁ་ཤས་ནི་བོད་ཉེ་དེ་ཉེ་ཨ་ནི་བརྙན་ཐུང་ཡག་པོ་ཞིག་བཟོས་ཡོད་རང་། ད་སྦྲུལ་ཁ་ཤས་འགུལ་སྐྱོད་འདྲ་རྒྱབ་སྟེ་ཤ་བོ་དེ་བརྙན་ཐུང་ཅིག་བཟོས་པ་ཡིན། ད་དེ་སྦྲུལ་དེ་ཆེ་ན་ཚ་བོ་ཞེ་པོ་ཞིག་འདུག་བོང་བུ་ཞིག་འདུག་རིང་པོ་ལ་ཡོད་འདུག་ཨ་མ་ཞེ་འདང་ཞིག་འདུག་ད་སྙིང་རྗེ་སེམས་ཅན་དེ་ཚོ། སྙིང་རྗེ་རེད། ད་མི་ཚེ་གཅིག་དེ་ནི་བསྡད་བསྡད་རེད། ད་ཚེ་མ་རྫོགས་བར་དུ་དེ་ནི་བསྡད་བསྡད་རེད། ད་དེ་ཚོ་སྙིང་རྗེ་རེད། ད་དེ་ཙམ་མ་རེད། སེམས་ཅན་གཞན་པ་དེ་ཚོ་ལ་འཇིགས་པ་ཅི་ཡང་རེད་བ། ད་སྙིང་རྗེ་རེད། དེ། ཕྱུ་པ་ག་འདྲ་ཆེན་པོ་འདུག་ད། པད་མ་ཕྱུ་པ་ཆེན་པོ་འདུག་མི་འདུག་ཆུ་སྲིན་མང་པོ་འདུག་ལེ། ཆུ་སྲིན་ཆུ་སྲིན་ཆུ་སྲིན། འགུལ་སྐྱོད་ཁོ་ར་རྒྱག་ཆ་ཤི་ཁོ་ར་མི་འདུག་ཡིན་ཤི། ཆུ་སྲིན་ཁ་རིང་པོ་ཟེར་དེ་ལ་ཁ་རིང་པོ། དེ་སེམས་ཅན་དེ་མིང་ག་རེ་རེད་ལབ་དང་བྱས། རྒྱ་གར་གྱི་རུས་སྦལ་ནག་པོ་མང་ཞིག་འདུག་ཨོ་ཁེ། ད་ཐ་མ་དེ་རེད་ཤག་ད་སེམས་ཅན་ཐ་མ། སོ་གཅན་གཟན་ག་གཅན་གཟན་ག་ལྟ་ཚར་ཡིན་ཆེ། པད་མ། ང་ཚོ་དེ་རིང་སེམས་ཅན་ག་རེ་ལྟ་བ། ང་གཉིས་མདུན་ལ་སེམས་ཅན་ག་རེ་འདུག་ད་ལྟ། ང་གཉིས་མདུན་གྱི་སེམས་ཅན་དེ་མིང་ག་རེ། ང་གཉིས་མདུན་གྱི་སེམས་ཅན་མིང་ག་རེ། དེ་མདུན་ལ་འདུག་བ་དེ། འདི་འདི། འོ་དེ་འོ་དེ་སེམས་ཅན་དེ་མིང་ཧ་གོ་མེད། ཁྱོད་དང་གི་ལགས་སོ་ཨ་ནི། འདི་རྐྱང་གྲངས་མ་རེད། ལགས་སོ། ཅེ་ཙེ་ཁང་སྐོར་ར་བརྒྱབ་ཚར་ཡིན། ད་ཕྱི་ལོགས་ཐོན་ཚར་ཡིན། ཅེ་ཙེ་ཁང་ནང་ལོགས་སྐོར་ར་བརྒྱབ་ཆ་ཚང་བྱས་ཚར་ཡིན། ད་ད་ལྟ་ཉ་ཡི་ཅིག་འདུག་འོ་དེ་ལྟ་ག་འགྲོ་གི་རེད་ཡིན་ཟེར་ལགས་སོ་བ། འོ་དེ་འགྲོ་བྱ་བྱེད་ཡིན། ད་དེ་སླེབས་ཡོད་ད་ཡང་། ད་དེ་སླེབས་དེ་ད་ཕྲུ་གུ་ཚོ་ཁྲིད་ཡོང་དེ་ནས་འགྲོ་དེ། ས་སུ་ཉ་ལྟད་མོ་ལྟ་ས་དེ་ལྟ་ཚར་ཡིན་དེ། ང་དོན་ལས་ཚར་ཡིན་དེ། You're the light, you're the night, you're the color of my blood. You're the cure, you're the pain, you're the only thing I wanna touch. ཡ་ད་ཁ་ལག་ཟ་ག་འགྲོ་དུས་ཁ་ལག་ཟ་ག་ཁ་ལག་ཟ་ག་ཉོ། So much. You're the fear, I don't care. ད་མདང་དགོང་དུ་ཁ་ལག་ཟ་ས་དེ་སླེབས་དུས་གནས་སོང་བོད་ཟས་ཟ་ཁང་ལས། དེ་ནས་མར་སླེབས་དགོས་འདུག་མོ་ཊ་དེ་ན་སླེབས། Past the satellites. You can see the ཡ་ད་མདང་དགོང་དུ་ཁ་ལག་ཟ་ས་དེ་གང་ཅི་ལ་ཡིན། གནས་སོང་བོད་ཟས་ཟ་ཁང་ལས། གནས་སོང་བོད་ཟས་ཟ་ཁང་ཟེར་གི་མིན། ཧོ་ཆེ། སླེབས་ས་ཟ་ཁང་དེ་འདུག་ད་སོ། ཡ་ཕི་ཕི་ཕི་པེ་མ་མཆོད་པ་ཕི་ད། ཤ་མེད་ཁ་ལག་སླེབས་སོང་། ཤ་མེད་ཁ་ལག་ཤ་མེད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 ། ཤ་མེད་མོག་མོག་འབྲས་བརྔོས་མ། ཨ་ཡ། ཧོ་ད་ཉིན་གུང་ཁ་ལག་ཟ་ས་ཡང་མགྲོན་ཁང་དེ་དགོང་དག་ཆུ་ཚོད་7་ཕྱེད་ཀ་ལ་ཡང་དགོང་དག་ཁ་ལག་ཟ་ག་ཅིག་སླེབས་ཡོད། ད་ཡང་དགོང་དག་ཁ་ལག་ཟ་ག་སླེབས་དུས་དེ་ཟ་ཁང་དེ། ག་རེ་ཟ་དེ་ཟ་ཁང་དེ་མིང་དེ། ཤི་རི་དེ་ཝེ་ཡིན་ན་ཅི་ལབ་འདུག་ཤི་རི་དེ་ཝེ་ལ་ཁ་ལག་ཟ་ག་སླེབས་དུས་དགོང་དག་ཁ་ལག་དགོང་དག་ཁ་ལག་ཟ་ག་སླེབས་དུས་ཡོད། དགོང་ཟས་ཁ་ལག་ཁ་ལག་སླེབས་སོང་། དེ་ཁ་ལག་སྐད་ཉིད་རྒྱལ་ལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ལགས་སོ། འདྲེ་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 ཚ་པོ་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 ཤ་མེད་ཡིན་པ། ད་དེང་སང་ཟ་ཁང་དེ་ནང་ལོགས་ལ་བག་ལེབ་ངས་ལ་ཟ་བྱེད་དགོས་འདུག་དེ་ནི་འདྲེ་དེ་ཤུགས་ལ་སླེབས་ཀྱི་འདུག་སྟེ། ད་དེ་བྲོ་བ་ཡོད་རེད་ཅེ་དཀར་གི་རེད་ཅེ་སྙན་པ་འདྲ་བོ་དཀར་གི་ད་དེ་དེ། ཨོ་ཡ། ཚ་པོ་དཀར་གི་རེད་ལེ། ཡ་ད་ཁ་ལག་ཟ་ཚར་ཡིན་ད་དེ་ནི་ཡ། ཡ། ད་མགྲོན་ཁང་ནང་ལོགས་ལ་ཡང་སྤུ་གུ་ཆུང་ཆུང་གཉིས་བཞག་ཤོད་ར་དེ་ནས་ཁ་ལག་ཅིག་ལྟ་ག་འགྲོ་དེ་ཡོད། རོགས་པ་མདུན་ལ་འགྲོ་དེ་འདུག་རོགས་པ་མདུན་ལ་འགྲོ་དེ་འདུག་ལ་ཡིན། ཨོ་ད་ཞོར་ལ་དེ་ཚོང་ཁང་ཆེན་པོ་དེ་ལ་ཅིག་འགྲོ་གི་འདུག་སོང་། ད་དེ་ཚོང་ཁང་དེ་ནང་ལ་ད་ཐོག་ས་དང་པོ་དེ་ལ་ནི་ཟ་ཆས་འཐུང་ཆས་དང་ནི་ད་གྱོན་ཆས་འཁྲུ་ཡས་ཀྱི་ནི་འདག་རྫས་དང་ཁྲུས་རྫས་ལ་སོགས་པ་དེ་ནི་མང་པོ་བཙོང་ཡས་ཡོད་རེད། ད་དེ་ནི་ཅིག་འགྲོ་གི་འདུག་སོང་། དེ་ཐོག་ས་དང་པོ་ལ་དེ་འདྲ་བྱས། ཐོག་ས་གཉིས་པ་ལ་ད་མང་ཆེ་གློག་གི་རིགས་དང་ཨ་ནི་གྱོན་ཆས་རིགས་ད་དུག་ལོག་དང་ཨ་ནི་དེ་འདྲ་མང་པོ་ཞིག་ད་གྱོན་ཆས་འོ་དེ་འདྲ་བཙོང་ཡ་ཡོད་རེད། ལགས་སོ། ད་དེ་ནི་འགྲོ་དུས་ཡོད་ཚོང་ཁང་དེ་ནི། ལགས་སོ། ད་དེ་ད་རེས་ཐོག་ས་དང་པོ་དེ་མི་འདུག་འགྲོ་མེད། སྣུམ་ལ་སོགས་པ་དེ་ནི་མང་པོ་ཉོ་ཡ་འདུག་ལགས་སོ། ཚོང་ཁང་དེ་དཔེ་ཆེན་པོ་ཡོད་རེད། ཨོ་ད་དེ་ཟ་ཡ་རིགས་དེ་དེ་ལབ་གི་འདུག་པོ་ཊན་ཡིན་ཅི་ལབ་གི་འདུག་དབྱིན་ཇིའི་ཐོག་ནས་ག་ལབ་གི་ནས་པོ་ཊན། ཨོ་དེ་ཟ་ཡ་དེ་འདྲ་ཅིག་འདུག་གཟུགས་པོ་ལ་ཕན་གི་རེད་ལབ་གི་འདུག་ད་དེ་འོག་ལ་ནི་ཚལ་ལ་སོགས་པ་དེ་འདྲ་མང་པོ་ཉོ་ཡ་འདུག་ཚལ་རིགས་འདྲ་མི་འདྲ་འདུག་ཨོ་དེ་ནི་མ་ད། དེ་གཞུག་གུ་དེ་ལ་ད་གྱོན་ཆས་འཁྲུ་ཡ་གི་འདག་རྫས་དང་ཁྲུས་རྫས་ལ་སོགས་པ་དེ་འདྲ་མང་པོ་འདུག་གྱོན་ཆས་ཙམ་མ་རེད། ཕོར་པ་དང་ཧ་ཡང་དེ་ཚོ་འཁྲུ་ཡ་ལ། ཨོ་ད་དེ་ནི་མ་ལས་དེ་ཡོད། ལགས་སོ། ཐོག་ས་དང་པོ་དེ་འདྲ་རེ་ཞིག་རེད་ཤག་ཕྲུ་གུ་ཚོ་ཁ་ལག་ཉོས་ཚར་ཡིན་ཏེ། ཕྲུ་གུ་གཉིས་ལ་ཁ་ལག་ཉོས་ཚར་ཡིན་ད། འགྲོ་དེ་མགྲོན་ཁང་ལ་ཡང་ལགས་སོ། འོ་དེ། ག་ཡ་ཏྲི་ལོ་ཇི་སླེབས་ཚར་སོང་། མགྲོན་ཁང་ནང་སླེབས་སོང་། ཨོ་རྣམ་ལྷན་རྒྱས། ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན་ཏེ། གཞུག་གི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་དེ་ལ་དགའ་རྟགས་དང་ཨ་ནི་དྲིལ་བུ་དཀྲོལ་ཡ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་རྣམ་པ་ཚོ། ཨ་ནི་གཞུག་ལ་མཇལ་ཡོང་། གཞུག་གི་བརྙན་ཐུང་ནང་ལ་མཇལ་ཡོང་། ད་གི་བརྙན་ཐུང་གང་ཡག་ཡག་བླུག་ཐུབ་པའི་རེ་བ་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། གཟིགས་ཉར་གནང་གོ།